ཚན་པ་གླེང་སྟེགས་ཀྱི་ཐོག་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། སྔ་དྲོ་བདེ་ལེགས་ཞུས་ན་འགྲིག་གི་འདུག་ང་བསྡད་ས་དེ་སྔ་དྲོ་བྱས། སྔ་དྲོ་གི་ནང་ལོགས་ནས་ཀྱང་ད་ལྟ་ནམ་ཡང་ལངས་མི་འདུག་དེ་འདྲའི་ཅིག་དུས་ཚོད་དེ་ཆགས་བསྡད་ཤག་ད་འདི་དུས་ཚོད་དེ་མ་གཏོགས་ན་ཡང་ཉིན་གུང་ང་ཚོ་ཏོག་ཙམ་བྲེལ་བ་འདྲ་བོ་ཅིག་ཡོད་དུས་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཞོགས་ཀས་ཉི་མ་དང་དུམ་གཉིད་སད་ལ་མ་སད་ཆགས་དུས། སྐད་ཆ་དེ་གཅིག་བྱས་ན་གོ་ལ་མ་གོ་ལ་ཆགས་ཡག་གི་ཉེན་ཁ་ཡོད་སྲིད་པ་རེད་དེ། ད་དེ་མ་གཏོགས་དུས་ཚོད་དེ་མ་བྱུང་བ་དེ་ལ་དགོངས་དག་ཞུ་གི་ཡིན། ད་གཡང་གསར་ལགས་ཀྱིས་ཁ་སང་ང་ལ་བཀའ་གནང་ནས་འདི་ལ་སྐད་ཆ་བཤད་དགོས་པའི་གསུང་ཡ་དེ་བརྗོད་གཞི་དེ། ད་ལྟའི་བོད་མིའི་སྤྱི་ཚོགས་དང་ཤེས་ཡོན་པའི་གནས་བབ། བོད་ཀྱི་ནང་ཆོས་དང་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཟེར། བརྗོད་གཞི་གཅིག་ལ་ཚན་པ་འདྲ་བོ་གཉིས་དང་ཡང་ན་རིགས་འདྲ་ཁ་ཤས་འགའ་ཡོད་པ་དེ་འདྲའི་ཅིག་གནང་གི་འདུག་ཚིག་དེ་ཚོ་གི་གོ་དོན་འདྲ་བོ་ཅིག་མར་རོབ་ཙམ་ཅིག་ཞུས་ན་མ་གཏོགས་ཀྱི་དམིགས་བསལ་གྱི་ང་ལ་དེའི་ཐོག་ལ་བམ་འགྲིག་པོ་དང་ལེགས་བཤད་བློ་སྐྱེད་ལེན་ཡ་ཡོད་པ་དེ་འདྲའི་ཕལ་ཆེར་གལ་ཤོས་ཤེས་ཀྱི་མི་འདུག་དེ་ཡིན་དུས་ཐོག་མར་ཐ་སྙད་དེ་ཚོ་གི་གོ་དོན་དང་འབྲེལ་ནས་མར་ས་བཅད་མ་གཏོང་བ་ཙམ་ཅིག་ཞུས་ནས། དེ་ནས་གཙོ་བོ་དེ་རྣམ་པ་ཚོ་གི་དྲི་བ་ཅིག་ཡ་ག་རེ་ཡོད་པ་དེ་ལྷ་རབ་བྱུང་ན་ཡིག་ཐོག་ལ་གནང་ཐུབ་པ་ཡིན་ན། དེ་ནི་དེ་གི་ཐོག་ལ་མར་བསམ་ཚུལ་ཅིག་བཤད་དུས་དེ་ཏོག་ཙམ་ཐུགས་ཕན་གསོས་ཆེ་ཡོད་རྒྱུ་རེད་བསམ་སོང་། དེ་ཡིན་དུས་དེ་འདྲ་གི་ཐོག་ལ་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། ད་ད་ལྟའི་བོད་མིའི་སྤྱི་ཚོགས་དང་ཤེས་ཡོན་གྱི་གནས་བབ་ཟེར་ཡོང་དུས། ད་ལྟའི་བོད་མིའི་སྤྱི་ཚོགས་ཀྱི་གནས་བབ་དང་ཤེས་ཡོན་གྱི་གནས་བབ་ཟེར་གནས་བབ་དེ་ཡང་གཉིས་ལ་སྦྱར་ན་འགྲིག་གི་ཡོད། ད་ལྟའི་བོད་མིའི་སྤྱི་ཚོགས་ཀྱི་གནས་བབ་དེ་འགྲེལ་བཤད་རྒྱག་མ་དགོས་པ་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་འཛམ་བུ་གླིང་ལ་ཁ་འཐོར་ནས་བསྡད་ཡོད་རེད། ད་ལྟའི་བོད་པ་གཅིག་པོ་གི་སྐད་ཡིན་རྒྱུ་མ་རེད། དེ་དང་དེ་འདྲ་བ་ད་འཛམ་བུ་གླིང་ལ་མི་རིགས་མང་པོ་ཡོད་བསྡད་པ་ཅིག་རེད། ང་ཚོ་བོད་པའི་ཐ་སྙད་ལ་བོད་གཞིས་བྱེས་གཉིས་ཟེར་གྱི་ཡོད་རེད། ད་གཞིས་བྱེས་གཉིས་འདི་ཆེ་ཆུང་ལ་ཕྱེ་བ་ཡིན་ན་ཆེ་བ་དང་ཆུང་བ། ཕ་ཡུལ་ནང་བསྡད་བཞིན་པ་དེ་གཞིས་བྱེས། ཡང་བོད་ཀྱི་ས་ཁུལ་ཡར་ཐག་རིང་ཙམ་ལྷ་ས་འདྲ་བོ་དེ་འདྲ་སོང་མཁན་དེ་བྱེས་བྱེས། དེ་ནང་ཁུལ་གྱི་གཞིས་བྱེས་བྱེས། ཡང་བོད་ལ་བསྡད་མཁན་དེ་གཞིས་བྱེས། འཛམ་བུ་གླིང་རྒྱལ་ཁབ་གཞན་པ་ཕྱི་ལོགས་ཡོད་མཁན་དེ་གི་དེ་བྱེས་པ་བྱེས། ང་ཚོ་ཕ་ཡུལ་ནས་ན་ནང་ཁྱིམ་ལ་བསྡད་བཞག་མཁན་དེ་གཞིས་བྱེས། ཡར་རི་ལ་ཕྱུགས་འཚོ་འགྲོ་བསྡད་མཁན་དེ་གི་དེ་བྱེས་ལ་འགྲོ་ཟེར་དེ་འདྲའི་ཡང་མཚམས་མཚམས་ལ་ཐ་སྙད་བེད་སྤྱོད་བཏང་ཡོང་གི་རེད། འོ་ད་གང་ལྟར་འཛམ་བུ་གླིང་ལ་ཁ་གྲམ་ནས་གནས་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་དེ། ཤེས་ཡོན་པའི་གནས་བབ་ཟེར་དེའི་ཐོག་ལ་བཤད་པ་ཡིན་ན་དེ་ག་ནང་བཞིན་རེད། རྩ་བའི་ཆ་ནས་ད་ཤེས་ཡོན་དེ་ཡར་རྒྱས་འགྲོ་གི་ཡོད་རེད་བ། ཡར་རྒྱས་ཀྱི་ཕྱོགས་སུ་འགྲོ་བསྡད་པ་གཅིག་བོད་མི་གཅིག་པོ་གི་ཕོ་རྒོད་མདའ་ཞིང་འཇོན་ཐང་ཆེ་ནི་སྐད་མ་རེད། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་ལྡོག་ཅིག་རེད་བ། དེ་གི་ཆ་ནས་ངའི་ཤེས་ཡོན་གྱི་གནས་བབ་འདི་ད་གང་ས་ཅིར་ཐད་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་བསམ་གི་ཡོད། དེ་ནས་བོད་ཀྱི་ནང་ཆོས་ཀྱི་གནས་བབ་ཟེར་རྒྱབ་ན་འགྲིག་གི་འདུག་བོད་ཀྱི་ནང་ཆོས་ཀྱི་གནས་སྟངས་དེ་ཡང་ད་བར་སྐབས་རིག་གནས་གསར་བརྗེ་ཆེན་པོ་འདི་ཚོ་ལ་ལྟོས་པ་ཡིན་ནའང་ད་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་བསྡད་པ་གཅིག་བྱས། ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་ཡང་སྤྱིར་བཏང་གི་རིན་ཐང་ཇེ་ཆེར་འགྲོ་བསྡད་ཅིག་དང་། ཟ་དང་ཟུར་ནས་ཡང་ཁོ་ཏོག་ཙམ་ཉམས་ཆག་འགྲོ་བསྡད་པ། ད་དེ་འདྲའི་གི་གནས་སྟངས་ཅིག་ང་རང་ཕར་ལྟ་དུས་དེ་འདྲའི་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། ད་དེ་བརྗོད་གཞི་དེ་གི་སྤྱི་ཡོངས་ཀྱི་གོ་དོན་འདྲ་བོ་གཅིག་ཡིན། ད་དེ་ལས་མར་ཐ་སྙད་རེ་རེ་ལ་ཞིབ་ཚགས་ཚགས་བྱས་ནས་སོང་བ་ཡིན་ན། ད་བོད་མིའི་སྤྱི་ཚོགས་ཟེར་ཡོང་དུས་ད་ང་ཚོ་བོད་མི་དང་བོད་རིགས་དང་། ཨ་ནི་བོད་ཀྱི་ཆབ་འབངས་དང་བོད་ཀྱི་མི་སེར་དང་ཟེར་དེ་ཚོ་གི་བར་གྱི་གོ་དོན་ཐོག་ལ་ད་རྩོད་པ་ཆེན་པོ་ཞེ་དྲག་ཡོད་རེད། ད་ལྟའི་ཆ་ལ་ཐག་གཅོད་ཀྱི་རང་བཞིན་ལྡན་པ་དེ་འདྲ་གང་མེད་ཡ་ཡིན་ཚར་དུས། རྣམ་པ་ཚོས་ནི་དེ་འདྲའི་ཐོག་དོ་སྣང་གི་ནང་ནས་བཞུགས་བསྡད་ན་འགྲིག་བསྡད་པ་མ་གཏོགས་ཀྱི། དམིགས་བསལ་གྱི་འདི་གི་འདི་རེད་ཟེར་ཐག་གཅོད་དེ་འདྲ་ད་ལྟ་མེད་ཡ་ཡིན་ཙང་ཞུ་ཡ་ཟེར་ཡ་གང་མི་འདུག་ཟེར། ད་ལོ་རྒྱུས་ཀྱི་ཐོག་ནས་ད་རུས་ཆེན་བཞི་མིའུ་གདུང་དྲུག་ལ་སོགས་པ་དཔའ་བརྟུལ་བྱང་ཆུབ་སེམས་དཔའ་ནས་བྱས་སྡོམ་ཚུལ་བརྒྱབ་པ་ཡིན་ན་ནི་ང་ཚོ་བོད་བཙན་པོའི་གདུང་རྒྱུད་དམ་བཙན་པོའི་དམག་དང་དམག་དཔོན་གྱི་གདུང་རྒྱུད། ད་གང་ལྟར་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་མི་རིགས་ཀྱི་བོད་མི་ཟེར་ཡ་དེ། དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བོད་མི་ཟེར་ཡ་དེ་གི་དེ་ངོ་སྤྲོད་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ནས་སྤྱི་ཚོགས་ཟེར་ཡ་དེ་རེད་བ། སྤྱི་ཚོགས་གོ་དོན་ག་རེ་ཟེར་ཡོང་དུས། སྔོན་མ་སྤྱི་ཚོགས་རིང་ལུགས་དང་མ་རྩ་རིང་ལུགས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་གི་སྤྱི་ཚོགས་དེ་དང་རྩ་བའི་ཆ་ནས་འདྲ་བོ་འདྲ་བོ་རེད། ཡིན་ན་ཡང་མ་རྩ་རིང་ལུགས་དེ་སྤྱི་ཚོགས་གཅིག་རེད། སྤྱི་ཚོགས་རིང་ལུགས་དང་མ་རྩ་རིང་ལུགས་གཉིས་དེ་ལྡོག་ཕྱོགས་འདྲ་བོ་རེད་དེ། གཉིས་ཀ་དེ་སྤྱི་ཚོགས་ཡིན་པ་འདྲ་འདྲ་རེད། སྤྱི་ཚོགས་ཟེར་དེ་ངས་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། འགྲོ་བ་སེམས་ཅན་ཚང་མ་ལ་སྤྱི་ཚོགས་རེ་རེ་ཡོད་རེད། དུད་འགྲོ་སེམས་ཅན་ལ་ཡང་སྤྱི་ཚོགས་ཡོད་རེད། དཔེར་ན་འབུ་གྲོག་མ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་རང་ཚོ་གཅིག་ལ་གཅིག་བརྟེན་གྱིས་མང་པོ་ཅིག་ཆགས་བསྡད་ཡ་དེ་ཁོ་རང་གི་འབུ་གྲོག་མ་གི་སྤྱི་ཚོགས་ཅིག་རེད་ཟེར་གྱི་ཡོད། མདོར་ཚུར་བསྡུས་པ་ཡིན་ན་སོ་སོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་མང་པོ་ཅིག་མཉམ་རུབ་བྱས་ནས་བསྡད་ཀྱི་ཡོད་པ་དེ་ལ་སྤྱི་ཚོགས་ཟེར། དེ་ཡིན་དུས་དུད་འགྲོ་ལ་ང་ཚོས་སྤྱི་ཚོགས་ཟེར་ལབ་གི་མ་རེད། ཁྱུ་ཚོགས་ཟེར་ལབ་ཀྱི་ཡོད་རེད་བ། ད་འགྲོ་བ་མི་ཟེར་ཡ་དེ་མང་པོ་མཉམ་དུ་བསྡད་པ་ཡིན་ན་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཁེ་ཕན་ཡོད་པ་ཡིན་ཙང་། རྒྱུ་མཚན་དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་མཉམ་སྡོད་བྱས་ནས་གཅིག་དང་གཅིག་ལ་གཅིག་འབྲེལ་ནས་བསྡད་བཞག་པ་གི་མི་སྡེ་གཅིག་ལ་ད་མི་ཡི་སྤྱི་ཚོགས། ད་ཚོགས་པ་གཅིག་གི་ཆགས་བསྡད་པ་ཡིན་ན། དཔེར་ན་རྡོ་འདྲ་ཅིག་ཡར་བཀྱག་དགོས་ན་མི་གཅིག་གིས་བཀྱག་ཐུབ་ཀྱི་མ་རེད། མི་གཉིས་གསུམ་ཅིག་ཡོད་ན་བཀྱག་ཐུབ་ཀྱི་རེད་བ། དེ་ཡང་ཁེ་ཕན་ཅིག་རེད་བ། གནའ་བོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་རྔོན་པ་བརྒྱབ་ནས་འཚོ་བ་སྐྱེལ་དགོས་ཡོད་རེད་བ། མི་གི་རིགས་དེ་ཚོ་གིས། རྡོ་ཆས་དུས་རབས་དེ་ཚོའི་སྐབས་ལ་རུས་པ་དང་རྡོ་གི་མདུང་དང་དེ་འདྲ་འཁྱེར་ནས་འབྲོང་དང་གཡག་དང་བསད་ག་འགྲོ་ནས་རྔོན་རྒྱུ་དེ་མི་གཅིག་གིས་བསད་ཐུབ་ཀྱི་མ་རེད་བ། མི་གཅིག་གཉིས་ཀྱིས། དེ་ཡིན་ཙང་མི་མང་པོ་རོགས་བརྒྱབ་ནས་གང་ལྟར་ཕ་གི་ཁ་ལག་འཚོལ་ཡ་ལ་སོགས་པ་ལས་ན་མི་མང་ན་ཚང་མར་ཁེ་ཕན་ཡོང་གི་ཡོད་རེད། མཚོ་གི་གཅན་གཟན་གཏུམ་པོ་དེ་འདྲ་ཡོང་བ་ཡིན་ན་མི་གཅིག་གཉིས་ཀྱིས་གླགས་འཁེལ་གྱི་མ་རེད་བ། མང་པོ་ཡོད་ན་འཛིང་མ་ཐུབ་ན་སྒོ་བརྒྱབ་བསྡད་ན་སྐད་ཆེན་པོ་ཆགས་ཡོང་དུས་ཁོ་བྲོས་འགྲོ་གི་རེད་བ། གཅན་གཟན་དེ་ཚོ། འོ་དེ་འདྲའི་གི་ཆ་ནས་ད་ཁེ་ཕན་ཡོད་པ་ལ་བརྟེན་ནས་མང་པོ་མཉམ་དུ་བསྡད་བཞག་པ་དེ་ལ་སྤྱི་ཚོགས་ཟེར། དེ་རེད་བ། དེ་ནས་ཤེས་ཡོན་ཟེར་གྱི་ང་ཚོས་བཤད་བསྡད་ཀྱི་ཡོད་རེད། ཧོབ་དེ་ཁ་ལ་ཚང་མས་དོན་དག་གོ་བདེ་བའི་བཟོ་འདྲ་བོ་ཅིག་ཡོད་རེད། མར་ཞིབ་ཕྲ་འགྲོ་ཡོང་དུས་དེའི་གོ་དོན་དེ་ལ་ཡང་མི་རེ་རེ་གི་འགྲེལ་བཤད་རེ་རེ་རྒྱབ་ཡོང་གི་རེད། རྒྱབ་བསྡད་ཀྱི་འདུག་ཤེས་ཡོན་ཟེར་དེ་ཤེས་བྱ་དང་ཡོན་ཏན་ཟེར་བའི་ཚིག་དེ་གཉིས་ཚུར་བསྡུས་ནས་ཤེས་ཡོན་ཟེར་ཆགས་པ་རེད་བས། ཡང་ན་ཤེས་བྱ་ལ་བྱང་ཆུབ་པའི་ཁྱད་ཆོས་གཅིག་དང་ཡོན་ཏན་གཅིག་ལ་ཨ་ནི་ཤེས་ཡོན་ཟེར་ལབ་པ་རེད་བས། ད་དེ་འདྲའི་གི་ཁོ་ཤེས་ཡོན་གྱི་མཚན་ཉིད་ཟེར་གྱི་ང་ཚོ་གཏན་ལ་ཕབ་མ་ཡིན་ཙང་། མཚན་ཉིད་པའི་རྩོད་པ་རྣམས་རྒྱབ་དུས་ན་མང་པོ་རྒྱབ་ཡོད་བསྡད་པ་ཅིག་རེད། ང་ཚོ་ཧོབ་དེ་ཁ་ལ་མི་དེ་ཤེས་ཡོན་ཡོད་མེད་ཟེར་དུས་ཀྱི་འགྲོ་བ་མི་ལ་ཉེ་བར་མཁོ་བའི་གི་ཤེས་བྱ་མང་པོ་ཅིག་སྦྱང་དགོས་ཡོད་རེད་བ། ཐ་ན་སྐད་ཡིག་ཡི་གེ་འབྲི་ཀློག་ཡན་ཆད། རྩིས་ཡན་ཆད། ཁ་ལག་བཟོ་སྟངས་ཡན་ཆད། མང་པོ་ཅིག་སྦྱང་དགོས་ཡོད་པ་དེ་ཚོ། ད་སོ་སོས་ག་ཚད་ཤེས་ཡོད་མེད་ལ་བལྟས་ནས་ཤེས་ཡོན་ཆེ་བ་དང་ཤེས་ཡོན་ཆེ་ཆུང་ཟེར་ཏེ། ད་སྐད་ཆ་དེ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། ད་དེ་ལ་སོ་སོ་སྐྱེས་སྟོབས་ཀྱི་ཤེས་རབ་ཀྱི་ཐོག་ནས་ཤེས་བསྡད་ཡ་དེ་འདྲ་ཡང་ཡོང་གི་ཡོད་རེད། སོ་སོས་ཤེས་བསྡད་ཡ་དེ་ལ་ད་ཤེས་ཡོན་གྱི་ངོས་འཛིན་གྱི་ལག་ཁྱེར་འདྲ་དེ་འདྲ་གང་ཡང་རག་གི་ཡོད་མ་རེད། ད་སློབ་གྲྭ་འདྲ་བོ་ནས་སྦྱངས་བཞག་པ་གི་ཤེས་ཡོན་ཡག་པོ་དེ་ཚོ་ལ། ལག་ཁྱེར་ཅིག་སྤྲད་ཡོད་པ་དེ་ལ་ཡོན་གནས་ཟེར། ད་ལྟ་འབུམ་རམས་པ་ཨ་ཅཱརྱ་ཤཱསྟྲི། ད་དབྱིན་ཇིའི་སྐད་ནང་ནས་མཱ་སི་ཊར་ཟེར་བའི་བཟོ་འདྲ་མང་པོ་ཅིག་འདུག་བ། དེ་ཚོ་དེ་ཡོན་གནས་ཟེར་བ་ཡོན་ཏན་གྱི་གནས་རིམ་ག་ཚད་སླེབས་ཡོད་མེད་མཚོན་པར་བྱེད་པའི་དོན་གྱིས་ཁོ་ཡོན་གནས་ཟེར། ཡང་ཆབ་སྲིད་ཀྱི་ཐོག་ནས་ཧྲུའུ་ཅི་དང་ཀྲུའུ་ཞི་དང་ཟེར་ཡ་དེ་ཚོ་ལ་གོ་གནས་ཟེར། དེ་ཡིན་དུས་ཨ་ནི་ཡོན་གནས་དེ་གི་ཆ་ནས་ཀྱང་ཡོན་ཏན་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱས་ཡོད་པ་དེ་མཚོན་ཐུབ་འདུག་བ། དེ་ནས་ནང་ཆོས་ཟེར་ན། ད་ང་ཚོ་དང་པོ་ཆོས་ཟེར་གོ་དོན་འདྲ་ཅིག་བཤད་པ་ཡིན་ན་ཆོས་ཟེར་ཡ་དེ་བཟོ་བཅོས་བཏང་བའི་དོན་དག་རེད་བ། བ་ཅ་ན་རོ་ཅོ་ས་གི་བཅོས་ཟེར་ཡ་དེ་ དེ་བྱ་ཚིག་ལ་ཆ་ན་རོ་ཆོ་ཟེར་གི་ཆོས། བྱ་ཚིག་ག་ཟེར་སྐུལ་ཚིག་ལ། བཅོས་ཟེར་ཡ་དེ་བྱ་ཚིག་རེད་བ། ཁོ་ལ་དུས་གསུམ་དང་སྐུལ་ཚིག་ཡོད་ནང་ལོགས་ནས། ཆ་ན་རོ་ཆོ་ཟེར་གི་ཆོས་ཟེར་ཡ་དེ་བཟོ་བཅོས་བྱས་པའི་བཅོས་ཀྱི་སྐུལ་ཚིག་ཆགས་ཡོད་རེད་བ། བྱ་ཚིག་མང་པོ་ཅིག་མིང་ཚིག་ལ་བཞག་ཡོང་བའི་གནས་སྐབས་སུ། དེ་གི་དག་ཆ་དེ་སྐུལ་ཚིག་གི་དག་ཆ་དེ་མར་ཁྱེར་ཡོང་ནས་དེ་བོད་ཀྱི་ཐ་སྙད་ཀྱི་འགྲོ་སྟངས་དང་བརྡ་སྤྲོད་རིག་པ་ནང་ལོགས་ལ་དེ་ཧ་ཅང་གི་མང་པོ་ཡོད་རེད། ད་དོན་དག་དེ་དེ་འདྲ་བོ་ཅིག་ཆགས་ཡོད་འདུག་ཆོས་ཟེར་དེ། ད་ཆོས་ཟེར་དུས་གོ་དོན་དེ་བཟོ་བཅོས་བརྒྱབ་པའི་དོན་དག་ཡིན་དུས། བཟོ་བཅོས་བརྒྱབ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་དུས། དེ་གི་ངོ་བོ་ཡག་རུ་དང་བཟང་རུ་དང་། མི་ལོབས་མཁན་ཅིག་ཡོད་ན་ལོབས་པ་བཟོ། ཕན་མི་ཐོགས་མཁན་ཅིག་ཡོད་ན་ཕན་ཐོགས་ཡ་བཟོ་ཡ་དེ་ལ་བཟོ་བཅོས་བརྒྱབ་ཟེར་གི་ཡོད། བཅོས་ཟེར་གི་ཡོད་རེད། ད་ཕན་མ་ཐོགས་མཁན་ཅིག་བཟོ་བཅོས་མ་བྱས། བེད་སྤྱོད་མེད་པ་ཡིན་ན་ད་གཡུག་བཞག་ཡོད་རེད་བ། ཁོ་དེ་ལ་གཡུག་ཟེར། ད་གཡུག་བཞག་པ་མ་ཡིན་པ་གང་ལྟར་ཕན་ཐོགས་པ་ཅིག་བཟོ་ནས་བཟོ་བཅོས་བརྒྱབ་པ་དེ་རེད་བ། བཅོས་ཟེར་དུས། དེ་གི་ཆ་ནས་ཆོས་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མི་དང་སེམས་ཅན་དེ་ཚོ་དེ་ནི་སྡུག་པ་ནས་ཡག་པ་ལ་ཚུར་བཟོ་བཅོས་བརྒྱབ་དགོས། ད་ངན་པའི་ཕྱོགས་ལ་འགྲོ་བསྡད་ཡོད་ན་དེ་བཟོ་བཅོས་བརྒྱབ། སྡིག་པ་མི་དགེ་བ་དང་། ངན་སོང་ལ་འགྲོ་བའི་རྒྱུ་གཞན་ལ་གནོད་པའི་ལས་ངན་པ་རྐྱང་རྐྱང་གི་ཕྱོགས་ལ་འགྲོ་བསྡད་མཁན་བྱས་ནས་དེ་བཟོ་བཅོས་བརྒྱབ་ནས་དེ་ལས་ལྡོག་པའི་ལམ་ཡག་པོ་ལ་འགྲོ་ཡ་བྱས་ཏེ་གཞན་ལ་ཕན་ཐོགས་ཡ་དེ་ལམ་ཁ་ཅིག་ལ་འགྲོ་ཡ་ལ་ཚུར་བཟོ་བཅོས་བརྒྱབ་ནས། གང་ལྟར་མི་སྡུག་པ་ཅིག་ལམ་ངན་པ་ལ་འགྲོ་བསྡད་མཁན་ཅིག་ཡག་པ་ལ་ཚུར་བཟོ་བཅོས་བྱེད་པའི་ཐབས་ལམ་ཅིག་ལ་ད་ཆོས་ཟེར། ད་ཕར་མང་པོ་བཤད་མི་དགོས་པ་ཅིག་གྲུབ་མཐའ་ནས་ལྟ་གྲུབ་ནས་ད་མང་པོ་ཕར་རྒྱ་བསྐྱེད་ཡོད་རེད་དེ། ཚུར་མདོར་བསྡུས་པ་ཡིན་ན། མིང་དེ་གི་ཆ་ནས་གོ་བ་ཅིག་དབུ་འདྲ་བོ་ཅིག་རག་ཡག་གི་རེ་བ་འདྲ་ཡོད་རྒྱུ་རེད་བསམ་གི་འདུག་ད་ནང་ཆོས་ཟེར་ཡོང་དུས་དེ་ནང་གི་གོ་དོན་དེ་ཞེ་དྲག་གི་རྒྱ་ཆེན་པོ་བཤད་ཡོད་རེད་ཤག་དེ་གཅིག་གི་ཡིན་ན་ད་དོན་དག་རྡོག་རྡོག་འདྲ་དེ་སངས་རྒྱས་ཀྱི་ཆོས་དེ་ཟེར་གི་ཡོད་རེད་བ། སྟོན་པ་ཤཱཀྱ་ཐུབ་པ་ནས་བརྒྱུད་པའི་སངས་རྒྱས་ཀྱི་ཆོས་དེ་ཟེར། སྤྱིར་བཏང་ཆོས་ཟེར་དུས་ཁ་ཆེ་དེ་ཡང་ཆོས་རེད། ཡེ་ཤུ་ཡང་ཆོས་རེད། ཚང་མ་ཆོས་རེད་བ། ད་དེ་ལས་ཚིག་སྒྲོམ་ནང་དུ་སྦྱར་ཡོང་དུས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཚུར་གོ་ཡོང་གི། ད་ནང་ཆོས་དང་སངས་རྒྱས་ཀྱི་ཆོས་དང་དབྱིན་ཇིའི་སྐད་ཀྱི་བུ་དྷ་ཛིམ་ཟེར་དེ་ཚོ་གཅིག་པ་འདྲ་བོ་ངོས་འཛིན་བྱས་ན་འགྲིག་ཡོད་ཀྱི་རེད་བསམ་གི་འདུག་ད་སྲོལ་རྒྱུན་གྱི་རིག་གནས་ཟེར་དེ་ད་དེང་དུས་ཀྱི་ནུབ་ཕྱོགས་ཀྱི་དེ་མ་ཡིན་པ་དང་ཉེ་ཆར་གྱི་མ་ཡིན་པ། ད་ལོ་50 60 100 སྔོན་གྱི་ང་ཚོ་བོད་ཀྱི་རིག་གནས་ཚང་མ་འདི་སྲོལ་རྒྱུན་གྱི་རིག་གནས་ཀྱི་གྲས་སུ་བཞག་བཞག་ན་འགྲིག་ཡོད་ཀྱི་རེད་བསམ། མ་གཏོགས་ཀྱི་སྲོལ་རྒྱུན་ཟེར་ཡོང་དུས་ཡང་བོད་དེ་དེ་རིག་གནས་འདི་དར་ས་དང་འབྱུང་ཁུངས་ཚང་མ་བོད་རང་ནས་ཡིན་དགོས་པ་དང་ཕྱི་ལོགས་ནས་དར་ཚད་ཚང་མ་དེ་སྲོལ་རྒྱུན་མ་ཡིན་པ་གསར་པ་ཅིག་ཡིན་པའི་ངོས་འཛིན་དེ་འདྲ་བྱས་ན་ཏག་ཏག་བསྡད་ཡོད་ས་མ་རེད། དཔེར་ན་ང་ཚོ་སྙན་ངག་མེ་ལོང་མ་གི་སྙན་ངག་འབྲི་སྟངས་དེ་ཚོ་སྲོལ་རྒྱུན་གྱི་སྙན་ངག་ལབ་ཡོད་རེད་བ། མེ་ལོང་མ་གི་སྙན་ངག་འབྲི་སྟངས་དེ་རྒྱ་གར་གྱི་ལུགས་སྲོལ་རེད་བ། བྱས་ཙང་རྒྱ་གར་གྱི་ལུགས་སྲོལ་ཡིན་ན་འདྲ། རྒྱ་ནག་ནས་ཡར་དར་ཡོང་བ་ཡིན་ན་འདྲ། ག་ནས་དར་བ་ཡིན་མིན་ལ་མ་ལྟོས་པར། དུས་ཚོད་གཅིག་གི་ཆ་ནས། དུས་རིམ་གཅིག་གི་ཆ་ནས། ད་ལོ་100ཙམ་གྱི་གོང་ལ་ང་ཚོ་བོད་པའི་མི་རྒྱུད་མི་ཐོག་ནས་མི་རྒྱུད་ནས་མར་བེད་སྤྱོད་བཏང་བསྡད་མཁན་གྱི་རིག་གནས་དེ་ཚོ་ཚང་མ་འདི་ད་སྲོལ་རྒྱུན་གྱི་རིག་གནས་ཟེར་དེ་རྒྱག་ཡིན་ན་འགྲིག་ཡོད་རྒྱུ་རེད་བསམ་གྱི་ཡོད། ད་འདི་མ་ཡིན་པ་དེང་སང་དཔེར་ན་སྨན་རེ་ཅིག་ཆ་བཞག་པ་ཡིན་ན། ད་ཕྱི་ལུགས་ཀྱི་སྨན་དེང་སང་གི་རྒྱུ་དེ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་སྲོལ་རྒྱུན་གྱི་རིག་གནས་ཆགས་ཀྱི་ཡོད་མ་རེད། ད་སྙན་ངག་འདྲ་ཅིག་ཡིན་ན་དེང་སང་གི་གསར་དུ་དར་ཡོང་བ། རང་མོས་སྙན་ངག་དེ་ཚོ་དེ་སྲོལ་རྒྱུན་སྙན་ངག་མ་ཡིན་པ་བྱས། གལ་སྲིད་རང་མོས་སྙན་ངག་དེ་འབྲི་སྟངས་དེ་ལོ་200 གི་སྔོན་ནས་ང་ཚོ་བོད་ལ་དར་ཡོད་པ་ཡིན་ན། ད་ལྟའི་ཆ་ལ་འབྲི་སྟངས་དེ་སྲོལ་རྒྱུན་གྱི་སྙན་ངག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་ལྟར་སྲོལ་རྒྱུན་དང་གསར་པ་ཟེར་ཡིན་པ་དེ་གཉིས་འདི་དུས་ཚོད་ཀྱི་ཆ་ནས་བཞག་དགོས་ཀྱི་རེད་མ་གཏོགས། རིག་གནས་ཁོ་རང་གི་ངོ་བོ་གི་ཆ་ནས་ང་གསར་པ་ཡིན། ང་རྙིང་པ་ཡིན། སྲོལ་རྒྱུན་ཡིན་ཟེར་དེ་འདྲ་གང་ཡང་ཡོད་མ་རེད་བ། ད་དུས་རིམ་དེ་ག་ནས་བཤད་དགོས་མ་དགོས། 50 ཡས་མས་དེ་སྔོན་ནས་ཡང་ན་རྗེས་ནས། ག་འདྲའི་བཤད་དགོས་ཡོད་མེད་དེ་ད་དགོངས་པ་བཞེས་བསམ་བློ་བཏང་དེ་བྱས་རེད། ད་ཚང་མ་ལྟ་བ་མཐུན་པ་ཅིག་ཡོང་ཁག་པོ་རེད། ལོ་རྒྱུས་ལ་དུས་རིམ་བཤད་ཡོང་དུས་བཤད་སྟངས་དེ་རྩོད་པ་ཡོང་བསྡད་ཀྱི་འདུག་ལོ་རྒྱུས་གསར་རྙིང་གི་ཁྱད་པར་དེ་ཤེས་དགོས་པ། ད་དེང་རབས་དང་ཨ་ནི་འདས་པའི་དུས་རབས་ཟེར་ཡ་དེ་ག་ནས་ཤེས་དགོས་རེད་ཟེར་ཡོང་དུས་བོད་པ་ནང་ཁུལ་ལ་རྩོད་པ་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་50 ཐམ་པ་དེ་བ་ལ་ཤེས་དགོས། ཁ་ཤས་ཀྱིས་59 ཕན་ཆད་ཚུན་ཆད་རེད། ཁ་ཤས་ཀྱིས་དགེ་འདུན་ཆོས་འཕེལ་འཁྲུངས་མ་འཁྲུངས་ཟེར་ན་མི་འདུག་ད་ དཔལ་ཆེན་དེབ་ཐེར་དཀར་པོ་རྩོམ་མ་རྩོམ་ནས་ཁྱད་པར་ཤེས་དགོས་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་སྐུ་ཕྲེང་13པས་དབྱིན་ཇི་ལ་མི་མང་པོ་བཏང་ནས་ཚུར་ཡོང་ནས་ནུབ་ཕྱོགས་ཀྱི་བཟོ་ལས་གློག་བཙུགས་ཡ་དང་ཅིག་མང་པོ་ཅིག་སྤེལ་རེད་བ། དེ་ནས་འགོ་བཟུང་དགོས་ཟེར་བའི་བཟོ་འདྲ་བོ་ད་རྩོད་པ་ཡོང་གི་རེད། ད་དེ་འདྲ་བོ་ཡོང་མདོག་ཁ་པོ་རེད་དེ། ད་གནད་འགག་འདྲ་བོ་དེ་དེ་འདྲའི་ཅིག་གི་ཆ་ནས་དགོངས་པ་བཞེས་དགོས་ཟེར་ཅིག་དེ་རྗེས། ད་ལྟ་ཚུར་སྡོམ་ལ་བརྒྱབ་ཡོང་དུས། ད་བོད་ཀྱི་ནང་ཆོས་དང་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཟེར་ཡ་དེ། ད་དེ་གི་མར་བབས་ཡོང་གི་ཡོད་རེད་བ། ད་དེའི་ཤུགས་རྐྱེན་འདྲ་བོ་དེ། ད་ཆེ་ཆུང་ག་ཚད་ཙམ་ཅིག་ད་ལྟའི་ཆ་ལ་གནས་ཏེ་ཡོད་རེད། ག་བ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་དེ་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཐེབས་ཡ་ཡོད་རེད་བ། ད་དེ་འདྲའི་གི་ཆ་ནས་གསུང་གི་ཡོད་ས་རེད་བསམ་གི་འདུག་ད་ཤུགས་རྐྱེན་ཡང་སྦྱར་ཡོང་དུས། ད་བོད་ཀྱི་ནང་ཆོས་ཀྱི་ཤུགས་རྐྱེན་དང་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཟེར་གཉིས་སུ་ཕྱེ་ནས་ཤེས་དགོས་ནོ་ཆགས་ཟེར་བ། སྤྱིར་བཏང་གི་ནང་ཆོས་དེ་རིག་གནས་གཉིས་ཟེར་ན་ཡིན་ཟེར་དགོས་ཀྱི་ཆགས་པ་རེད། རིག་གནས་ཀྱི་ནང་ལོགས་ནས་གཙོ་བོ་འདི་རེད་བ། ཡིན་ན་ཡང་ད་སྒྲ་ཡང་དོན་འདྲ་གཉིས་ཕྱེ་ནས་ནང་ཆོས་དང་རིག་གནས་ཟེར་ཡོང་དུས་ནང་ཆོས་མ་ཡིན་པའི་གི་རིག་པའི་གནས་གཞན་པ་དེ་ཚོ་ལ་ཟེར་གྱི་ཡོད་རེད་བ། ད་ནང་ཆོས་ཀྱི་ཤུགས་རྐྱེན་དེ། སྤྱིར་བཏང་གི་འཛམ་བུ་གླིང་ལ་ཆོས་ལུགས་ཆེན་པོ་བཞི་དང་ལྔ་ཞེས་ཡོང་དུས། ནང་པ་དེ་ཤུགས་རྐྱེན་ཡང་ཆུང་ཤོས་འདྲ་བོ་ཡིན་གྱི་རེད། གྲངས་ཀ་དང་སྟོབས་ཤུགས་ལ་དེ་ཆུང་ཤོས་ཆགས་བསྡད་ཀྱི་འདུག་བ། ཆེ་ཤོས་དེ་ཡེ་ཤུ་བྱས། དེ་ནས་ཁ་ཆེ་བྱས། དེ་ནས་ཧིན་དུ་བྱས། དེ་ནས་བཞི་བ་དེ་ནང་པ་སླེབས་ཀྱི་ཡོད་རེད། ནང་པ་དེ་བརྒྱ་ཆ་ནས་བགོས་པ་ཡིན་ན་དྲུག་རེད་འདུག་བ། བརྒྱ་ཆ་དྲུག་པོ་དེ། ལོ་རེ་ནས་ལོ་རེ་མར་ཆག་བསྡད་ཀྱི་ཡོད་ས་རེད། མ་གཏོགས་བརྒྱ་ཆ་དེ་ཡར་འཕར་ཡ་ཡོད་མ་རེད་ཟེར་གི་ཡོད། ཞིབ་འཇུག་བྱེད་མཁན་དེ་ཚོས་ལབ་པ་ཡིན་ན། ཨ་ནི་ཡེ་ཤུ་དེ་ཡང་ག་ལེ་ག་ལེ་མར་ཆག་འགྲོ་གི་རེད་ཟེར། ད་ཁ་ཆེ་དང་ཧིན་དུ་གཉིས་འདི་ཡར་འཕར་བསྡད་ཀྱི་ཡོད་རེད་བ། བརྒྱ་ཆ་དེ། ཤུགས་རྐྱེན་ཆེ་ཤོས་དེ་མི་འབོར་གྱི་ཐོག་ནས་ཡོང་གི་ཡོད་ཡིན་ཙང་དེ་གི་ཆ་ནས་ང་ཚོ་བལྟས་ཚེ་སྐྱོ་བོ་འདྲ་བོ་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ཆོས་ལུགས་བྱེད་མཁན་དང་ཚོགས་སྡེ། ཆོས་ལུགས་ཀྱི་ཚོགས་སྡེ་དེ་གི་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཡང་ཤུགས་རྐྱེན་ཆེ་ཅིག་རེད། དེ་གི་ཆ་ནས་ཀྱང་ད་ང་ཚོ་ནང་པ་དེ་སྐྱོ་ཤོས་ཡིན་རྒྱུ་རེད། ཤུགས་ཤོས་དེ་ཁ་ཆེ་ང་མ་རབས་ད། ཡེ་ཤུ། ཡེ་ཤུ་དེ་ཚོ་དེ་ཁོ་རང་ཚོ་སྒྲིག་འཛུགས་ཅིག་གི་འོག་ལ་པེན་ཊ་གོན་ཟེར་ད་ལྟ་ཨི་ཊ་ལི་ལ་ཡོད་བསྡད་པ་དེ་གིས་ཁོ་རང་ཚོ་རྒྱལ་ཁབ་ཀྱི་ནང་བཞིན་དང་འཛམ་བུ་གླིང་ལ་ཚོགས་སྡེ་གཅིག་གིས་ད་ཡེ་ཤུ་ཁ་ཐོ་ལིག་འདྲ་བོ་ཡིན་ན་ཁྱབ་ཆེ་ཡ་དེ་ང་ཚོ་ནམ་རྒྱུན་ཡེ་ཤུ་ཟེར་བསྡད་དུས་ཁ་ཐོ་ལིག་ཟེར་བསྡད་ཀྱི་ཡོད། ཡེ་ཤུ་གསར་མ་དང་ཁ་ཤས་ཟ་དང་སུ་ལ་ཡོད་ཡོད་རེད་དེ་དེ་ཚོ་ཞེ་དྲག་ཆུང་ཉུང་རེད་བ། ཁ་ཐོ་ལིག་འདི་རེད། ད་ཁ་ཐོ་ལིག་འདི་འཛམ་བུ་གླིང་ལ་བཀོད་ཁྱབ་བྱེད་ཐུབ་ཡོད་རེད་བ། ཁོ་ཚོ་ལྟེ་གནས་ཁང་གཅིག་ནས་དཔལ་འབྱོར་ཞེ་དྲག་བཏང་ཐུབ་ཡོད་རེད། མི་སྐྱོ་བ་དང་ཅིག་ནད་པ་དང་རྒན་རྒོན་དང་ལུང་པ་ཡིན་ན་སྐྱོ་བ་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ལག་པ་བརྐྱང་ཐུབ་པ་དཔལ་འབྱོར་གྱི་སྙོབ་ཐུབ་ཡ། ཆོས་ལུགས་ཀྱི་དར་སྤེལ་བཏང་དགོས་ན་མི་དེ་གི་འཇོན་ས་རེད་བསམ་པ་ཅིག་བྱུང་བ་ཡིན་ན། དེ་གི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དང་དཔལ་འབྱོར་བཏང་མཁན་དང་ག་རེ་དགོས་ན། རྒྱལ་ཁབ་མང་པོ་གི་སྲིད་ཇུས་ལ་འགྱུར་བ་བཏང་ཐུབ་ཡོད། ད་ཁོ་ཚོ་པོབ་དེ་ཚོ་དུ་ཡེ་ཤུ་གི་ཆོས་བརྒྱུད་དེ་གི་ཐོག་ནས། ད་དེ་གི་འོག་ལ་ཁ་ཆེ་རེད། ཁ་ཆེ་གི་རྩ་བའི་གི་སྤྱི་ལ་ཁྱབ་བསྡད་ཡ་གི་སྒྲིག་འཛུགས་གང་ཡོད་མ་རེད་དེ། རྒྱལ་ཁབ་རེ་རེ་གི་ནང་ལོགས་ལ་རེ་རེ་གི་འོག་ལ་ཁྱབ་བསྡད་པའི་བཟོ་འདྲ་བོ་རེད། ཨི་རན་འདྲ་ཆ་མཚོན་པ་ན་ཨ་ཡ་ཏོ་ལ་ཟེར་དེ་ཚོ་དེ་ད་ཞེ་དྲག་གི་ཤུགས་རྐྱེན་ཆེན་པོ་རེད། ཆོས་ཕྱོགས་གཅིག་པོ་མ་ཡིན་པ་ཆབ་སྲིད་ཀྱི་ཐོག་ལ་རྒྱལ་ཁབ་དེ་གི་ཆབ་སྲིད་ཀྱི་ཐོག་ལ་ཁོ་ཚོ་ལག་པ་བརྙབ་ཐུབ་ཡོད་རེད་བ། དེ་གི་ཆ་ནས་ཆོས་ལུགས་དེ་ཞེ་དྲག་གི་ཤུགས་རྐྱེན་ཆེན་པོ་ཆགས་ཡ། དཔལ་འབྱོར་གྱི་ཆ་ནས་བྱས་ན་ཁ་ཆེ་གི་ཆོས་ཀྱི་ག་རེ་ཟེར་ཁོ་ཚོ་སྡོམ་ཁྲིམས་འདྲ་གཅིག་ནང་ལོགས་ལ་མི་ཚང་མ་གི་ཚོང་པ་ཚང་མ་དང་དཔལ་འབྱོར་ཡོད་མཁན་ཚང་མ་གི་དཔལ་འབྱོར་དེ་རོ་ཁ་ཤས་ཅིག་བགོས་ནས། ཆ་འདྲ་གཅིག་ཁ་ཆེ་ཆོས་ཀྱི་ཆེད་དུ་ཡར་སྤྲད་དགོས་རོགས་ཞེས་ད་ཀྱང་། དེ་འདྲའི་དོན་དག་ཁོ་ཚོ་གི་ཤུགས་རྐྱེན་དེ་ཕལ་ཆེར་ང་ཚོ་བོད་པ་ལ་རྒྱུས་ཡོད་དེ་ཡོད་རྒྱུ་རེད། ཟི་ལིང་དང་དེ་གའི་ད་མང་པོ་རེད་བ། ད་ཁ་ཆེ་མང་པོ་ཡིན་ཙང་། དེ་གི་འོག་ལ་ཧིན་དུ་རེད། ད་ཧིན་དུ་གི་བླ་ཆེན་དེ་ཚོ་ལ་ཞེ་དྲག་གི་དཔལ་འབྱོར་ཆེན་པོ་རེད། ཧིན་དུ་གི་བླ་ཆེན་ཁ་ཤས་ཀྱི་དཔལ་འབྱོར་དེ་ང་ཚོ་བོད་པ་ཁྱོན་ཡོངས་ཀྱི་དཔལ་འབྱོར་ལས་ཆེ་ཡོད་རེད་ཟེར་གི་འདུག་ཧིན་དུ་ཟེར་དུས་དེ་ག་ཚོད་རེད། ཁོ་ཚོ་ཞེ་པོ་སྤྱིར་བཏང་གི་མི་འབོར་མང་པོ་རེད་བ། ཁོ་ཚོ་ལོ་རྒྱུས་ཧ་ཅང་གི་རིང་པོ་བྱས། རིག་གནས་གསར་བརྗེ་ལ་དེ་འདྲའི་གལ་བྱུང་ཡོད་མ་རེད་བ་ཁོ་ཚོ། ད་དེ་ཚོ་དང་བསྡུར་བ་ཡིན་ན་ཨ་ནི་ང་ཚོ་ནང་པ་དེ་གཅིག་གྱུར་མེད་པར་རྒྱལ་ཁབ་སོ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 ་དེ་ ཐེག་ཆེན་རེད་ཐེག་དམན་རེད། ཐེག་ཆེན་གྱི་ཐེག་དམན། དམའ་འབེབས་ཀྱི་ཐེག་དམན་གྱི་ཐེག་ཆེན་སངས་རྒྱས་ཀྱི་བཀའ་དེ་དེ་མ་རེད་ཟེར་ཁས་མི་ལེན། གཅིག་གྱུར་ཟེར་མཁན་ཡོད་མ་རེད། ད་ང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། བོད་པ་གཅིག་པོར་ཆ་མཚོན་པ་ཡིན་ན། ད་ཤུགས་རྐྱེན་ཆེ་ཤོས་དེ་བོད་ཀྱི་ནང་ཆོས་དེ་བྱེད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། དེ་ཡིན་དུས་ད་དེ་ང་ཚོ་གི་ཤུགས་རྐྱེན་དེ་བེད་སྤྱོད་བཏང་སྟངས་ཟེར་ན་མི་འདུག་བདག་པོ་རྒྱབ་སྟངས་དེ་ཚོ་དེ་ཐབས་མཁས་པོ་བྱེད། ཁོ་ཤུགས་རྐྱེན་ཆེན་པོ་ཡིན་ཙང་དུས་བེད་སྤྱོད་ཡག་པོ་ཅིག་བཏང་བ་ཡིན་ན་དེ་ཤུགས་རྐྱེན་དེ་བཟང་ཕྱོགས་ལ་ཡོང་གི་རེད་བ། ད་དེ་བེད་སྤྱོད་དེ་ཡག་པོ་ཅིག་མ་བཏང་བ་ཡིན་ན། བཏང་མ་ཐུབ་པ་ཡིན་ན། མ་ཤེས་པ་ཡིན་ན། རྐང་བཙུགས་ནས་ལོག་པ་བཏང་བ་ཡིན་ན། ཡང་ཁོ་གི་ཤུགས་རྐྱེན་དེ་ཆེན་པོ་ཡིན་ཙང་དུས་ལྡོག་ཕྱོགས་ཀྱི་ནུས་པ་དེ་ཆེན་པོ་ཅིག་ཐེབས་ཡོང་གི་རེད་བ། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད། གཡུ་སྔོན་ལྷུང་བའི་རལ་གྲི་དེ་དགྲ་གྲོགས་གང་ཡིན་ག་རེ་ཆ་མ་འཚལ་ཡིན་ཅིག་ཟེར་གྱི། དེ་ནས་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཡང་ད་དེ་དང་ཆ་འདྲ་བ་རེད། ཆེ་ཆུང་རེ་བསྡུར་བ་ཡིན་ན་ད་ནང་ཆོས་ནང་བཞིན་གྱི་ཤུགས་རྐྱེན་ཆེན་པོ་རང་ཡིན་རྒྱུ་མ་རེད་དེ། ད་དེ་བོ་དེ་ཆེན་གྱི་ཤུགས་རྐྱེན་ཅིག་ཡོད་པ་ཡིན་པ་དང་། བོད་ཀྱི་སྲོལ་རྒྱུན་རིག་གནས་ཟེར་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། མི་དཔོན་པོ་ཐུག་དུས་ཞྭ་ཕུད་ཡ། འགྲམ་པ་ལ་ཤིག་སྤྲད་ཡ། སྐེ་ལ་མར་རྐྱོང་ཡ། དེ་ཚོ་དེ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་རེད་བས། ཤ་རྗེན་པ་ཟ་ཡ་ལ་སོགས་པ་ད་ང་ཚོ་བོད་པ་གི་ཅིག་ཡོད་ར། སྔོན་མ་ནས་མར་ལམ་དང་ལུགས་སྲོལ་རོགས་དོད་དེ་དེ་ཚོ་དེ་སྲོལ་རྒྱུན་གྱི་རིག་གནས་རེད་བས། ད་དེ་གའི་ལ་དྲི་བ་སླེབས་ཡོང་གི་རེད་བ། དེ་ཡིན་དུས་སྲོལ་རྒྱུན་གྱི་རིག་གནས་ཡིན་ན་ཡང་ཚང་མ་དེ་མཐའ་གཅིག་ཏུ་རྒྱུན་འཛིན་བྱེད་དགོས་ཡ་དེ་འདྲའི་ངེས་པ་གང་ཡང་ཡོད་ཀྱི་མ་རེད་བསམ། ཁོ་སྙིང་དོར་བཅུད་ལེན་ཟེར་ཡ་ཅིག་ཡོད་རེད། དེ་བྱེད་གི་བྱེད་གི་བྱེད་གི། མདོར་ན་རིག་གནས་དང་སྐད་ཡིག་ཟེར་ཡ་དེ་སོ་སོ་གི་དགོས་མཁོ་སྒྲུབ་ཡ་གི་ཐབས་ལམ་འདྲ་བོ་ཅིག་ལག་ཆ་འདྲ་བོ་ཅིག་རེད་བ། སོ་སོ་གི་དགོས་མཁོ་དེ་སྒྲུབ་ཐུབ་གི་མེད་པ་ཡིན་ན། ད་དེ་ཐུབ་ཡ་ཅིག་བཟོ་ནས་བསྒྱུར་བཅོས་བཏང་གིན་བཏང་གིན་བསྒྱུར་བཅོས་བཏང་གིན་བཏང་གིན་ལ་ཡོང་དགོས་ཡ་ཅིག་ཆགས་ཡོད། དེ་བསྒྱུར་བཅོས་དེ་བཏང་མ་ཐུབ་པ་ཡིན་ན་ཨ་ཁོ་རྦད་དེ་མེད་པ་ཆགས་འགྲོ་གི་རེད་ཟེར་གི་འདུག་བ། དེ་ཡིན་དུས་ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལོགས་ལ་ད་ལྟ་བེད་སྤྱོད་ཡོད་པ་ཙམ་དུ་མ་ཟད་པའི་ཇི་སྲིད་བསྐལ་པའི་བར་དུ་འགྲོ་བ་མི་ལ་ཞབས་ཕྱི་ཞུ་ཐུབ་ཡོད་པའི་རིག་གནས་ཧ་ཅང་གི་མང་པོ་ཡོད་བསྡད་པ་ཅིག་རེད། ད་དེ་ཚོ་དེ་ང་ཚོ་གི་སྲུང་སྐྱོབ་དང་དེ་ཚོ་ག་ཚོད་ཡོང་ཡོང་བྱེད་དགོས་ཡ་དེ་བཤད་མ་དགོས་པ་བྱེད། ཡང་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལོགས་ལ་ཡང་སྤྱི་ཚོགས་དང་དུས་རབས་ལ་འཚམ་པའི་གི་འཚམ་པོ་མེད་པ་དང་ཕན་ཐོགས་མེད་པ། སྲོལ་རྒྱུན་རང་ཡིན་ཟེར་ནས་ད་ལྟའི་ཆ་ལ་ཕན་ཐོགས་ཡོད་མེད་ལ་མ་ལྟོས་པར་སྲོལ་རྒྱུན་གྱི་ཞེན་ཆགས་ཀྱི་ཐོག་ནས་ཡར་དྲུད་བསྡད་པ་ཡིན་ན། དེ་གི་གཞན་པ་གཅིག་གི་ས་ཁ་འདྲ་བོ་དེ་བཀག་ནས་ཡང་དེ་གི་ཕན་གནོད་འདྲ་བོ་ག་འདྲས་ཆགས་ཀྱི་ཡོད་མེད་ལ་སོགས་པ། ད་དེ་འདྲས་ཀྱི་དགོངས་པ་བཞེས་དགོས་ཡ་ཡོད་རྒྱུ་རེད། རྩ་བའི་གི་ཤུགས་རྐྱེན་དེ་ནང་ཆོས་ནང་བཞིན་ད་རྦད་དེ་ཁག་པོ་རེད། བོད་ཀྱི་ནང་ཆོས་འདྲ་བོ་ཅིག་ཡིན་ན། རྩ་བའི་བརྟེན་ས་བོད་སྐད་ཡིག་ནང་རེད་དེ། སྐད་ཡིག་ག་རེའི་ཐོག་ལ་ཡིན་ན་ཁོ་གྲུང་པོ་ཡོད་རེད། རྒྱ་སྐད་ནང་བཤད་དེ་ན་འགྲིག་གི་ཡོད་རེད། དབྱིན་སྐད་ནང་བཤད་ན་འགྲིག་གི་ཡོད་རེད། ས་ཆ་ག་བ་ཡིན་ན་ཁོ་གྲུང་པོ་འདྲ་བོ་ཅིག་ཚོང་འདྲ་བྱས་ན་ཚོང་གྲུང་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ནང་ལོགས་ནས་བོད་ཀྱི་སྐད་ཡིག་གཅིག་པོ་འདྲ་བོ་ཅིག་དབང་དུ་བཏང་བ་ཡིན་ན། ལུང་པ་གཞན་དག་ལ་བྲིས་ཡིན་ན་ཟེར་མཁན་ཡོད་མ་རེད་བ། ཁོ་བོད་པའི་སྤྱི་ཚོགས་རང་གི་བོད་སྐད་རྒྱག་མཁན་བྱས་ཏེ་བོད་པ་རང་ཐོག་ལ་མ་གཏོགས་གཞན་དག་ལ་བོད་པའི་ནང་ཆོས་ནང་བཞིན་གྱི་དེ་ཡོང་གི་ཡོད་མ་རེད། དེ་འདྲའི་གི་ཆ་ནས་ད་ཤུགས་རྐྱེན་ཆེ་ཆུང་དེ་ཆགས་ཡོང་གི་ཡོད་རེད། ད་དེ་ག་ཞུས་ན་ཕལ་ཆེར་འགྲིག་གི་མེད་འགྲོ། ད་བརྗོད་བྱ་དང་པོ་དེ་སྤྱི་ཚོགས་དང་ཤེས་ཡོན་པའི་གནས་བབ་ཟེར་དེའི་ཐོག་ལ་ཚིག་ཁ་ཤས་སྣོན་པ་རྒྱག་ན། དྲི་བ་འདྲ་ཡོང་ན་གང་ཤེས། མ་ཡོང་ན་ཁྱད་པར་ཟེར་གྱི་མི་འདུག་ད་ཤེས་ཡོན་གྱི་གནས་བབ་དེ་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་ཁོ་རང་མདུན་ནས་མདུན་དུ་འགྲོ་བསྡད་པ་ཡིན་དུས་དེ་གི་ཤུགས་རྐྱེན་གྱི་འོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱེ་བྲག་ང་ཚོ་བོད་པ་གི་ས་ཁུལ་སོ་སོ་དང་དེ་འདྲའི་ནས་ཡང་གནད་ཡོད་ཀྱི་མི་བསམ་བློ་བཏང་ཡོད་མཁན། དེ་ཚོའི་ནུས་པ་དང་དེ་འདྲའི་ཡོད་མཁན་གྱི་སློབ་གྲྭ་རྒྱབ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས། ད་དེང་སང་གི་སྤྱི་ཚོགས་ཀྱི་འཚམ་པའི་གི་སྐད་འཕྲིན་ལ་སོགས་པ་བརྒྱུད་ལམ་འདི་ཚོའི་ཐོག་ནས་མི་གི་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་གའི་དེ་ད་བཤད་མ་དགོས་པ་འདྲ་བ་བྱས། གཙོ་བོ་དེ་ད་ང་ཚོ་ད་ལྟའི་ཤེས་ཡོན་གྱི་གནས་བབ་ཡར་རྒྱས་འགྲོ་གི་ཡོད་རེད་ཟེར་ཡིད་ཚིམ་ནས་མ་བསྡད་པར་མུ་མཐུད་ནས་དེ་འགྲོ་དགོས་ཡ་དེ་ད་གནད་འགག་འདྲ་བ་གཅིག་ཆགས་ཀྱི་འདུག་ཆབ་དཔལ་རིག་གསུམ་ཟེར་ནས་ད་དེང་སང་བཤད་ཡ་གི་ལུགས་སྲོལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྲིད་པའི་ཕུན་ཚོགས་ཚང་མ་དེ་དེ་གསུམ་ཚུར་བསྡུས་ཐུབ་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཆབ་དཔལ་རིག་གསུམ་དེ་གི་བརྟེན་ས་འདྲ་བོ་དེ། ཆབ་དཔལ་རིག་གསུམ་ཡག་དང་ངན་གྱི་ཚད་འཛིན་ས་ འདྲ་བོ་དེ་ད་ཤེས་ཡོན་སྒང་ལ་བབས་ཡོང་གི་ཡོད་ཟེར་བ་དེ་ཡིན་དུས་ནི་ཤེས་ཡོན་དེ་ཞེ་དྲག་གི་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་གི་ནང་ལོགས་ནས་ང་ཚོ་ཤེས་ཡོན་སྦྱང་སྟངས་ད་དེང་སང་ལམ་དང་ལུགས་སྲོལ་ཅིག་དོད་དུ་ཡོད་རེད། ཞུ་ཞུ་ཤེས་ཤེས་ཀྱི་མི་འདུག་དགོས་སུ་མི་འདུག་གལ་ཆེ་བ་གཅིག་ག་རེ་རེད་འདུག་ཟེར་ན་ད་གཞི་རྐང་འཛིན་ཟེར་ཡ་དེ་རེད། ད་འཛམ་བུ་གླིང་གི་ད་གལ་ཆེན་པོ་བརྩིས་ནས་མཐོང་བསྡད་པ་ཡོད་རེད་ལ། ད་ང་ཚོ་བོད་པ་ཡིན་ན་ཡང་དེ་སྲུང་བསྡད་ཀྱི་ཡོད་རེད། ལག་ལེན་བསྟར་བསྡད་ཀྱི་ཡོད་རེད་ལ། མུ་མཐུད་ནས་དེ་གི་ཐོག་ལ་དོ་སྣང་གནང་དགོས་ཡ་དེ་ང་རང་ངོས་ནས་ནི་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་མ་གཏོགས་ང་ཚོ་བོད་པའི་ཡང་སྲོལ་རྒྱུན་གྱི་རིག་གནས་ཡིན་རྒྱུ་རེད། ཅིག་ག་རེ་ཟེར་ན་མི་གཅིག་གིས་ཚང་མ་ཤེས་དགོས་ཡ་དེ་བཟོ་འདྲ་ཅིག་ཚིག་བརྒྱབ་ནས་དེ་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་གི་མཁས་པ་དེ་སྤྱི་ཚོགས་ནང་ལོགས་ལ་རིན་ཐང་དང་དེ་འདྲ་ཡོང་ཡ་དེ་ཞེ་དྲག་ཁག་པོ་རེད་ཤག་ནུབ་ཕྱོགས་པ་ཚོས་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། མི་གི་ཀླད་པ་དང་ཤེས་ཡོན་ལ་ཁོ་ཚོས་ཚད་རྒྱག་གི་ཡོད་རེད། ཤོང་ཚད་འདྲ་བོ་ཅིག་ཕོར་པ་ཅིག་ན་དེ་ནང་ཇ་ག་ཚད་ཤོང་གི་ཡོད་མེད་དེ་ཚད་གཞི་ཅིག་ཡོད་རེད་བ། ཚད་དེ་ལས་བརྒལ་ན་ཤོང་གི་མ་རེད་བ། སྨན་གཅིག་པོ་ལ་ཆ་མཚོན་པ་ཡིན་ན་ཕྱི་རྒྱལ་ཡིན་ན་རིགས་གཅིག་རྐང་འཛིན་རེད། སོ་གི་སྨན་པ་གཅིག་པོ་ཁོ་རང་སོ་མ་གཏོགས་གཞན་དག་སྦྱང་གི་ཡོད་མ་རེད། གཞན་དག་སྐད་ཆ་དྲིས་ངས་ཤེས་གི་མེད་ཟེར་གི་རེད། ད་ང་ཚོ་བོད་པའི་སྨན་པ་ཅིག་ན་ན་ཚ་ཚང་མ་དེ་ཤེས་དགོས་ཀྱི་ཡོད་རེད། ཤེས་ཟེར་གི་ཡོད་རེད་བ། ཤེས་མདོག་མདོག་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁོ་ཚོས་ག་རེ་ལབ་ཀྱི་རེད་ཟེར་ན། ད་སྨན་ཁང་ཟེར་དེ་ང་ཚོ་བོད་པ་དང་འདྲ་གི་མ་རེད། ཁོ་རང་ཚོ་ཡིན་ན་གཙོ་བོ་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་རེད་བ། ལས་ཀ་རག་མ་རག་ལས་ཁུངས་རག་མ་རག་ཟེར་ཡ་དང་འབྲེལ་བ་ཆགས་ཀྱི་ཡོད་དུས། སྨན་པ་འདོན་ཚར་དུས་ད་སྨན་ཁང་བཙུགས་དགོས་རེད་བ། ཁྱེད་ཀྱིས་ང་སོ་རིགས་གཅིག་རྐང་འཛིན་ཡིན་ཟེར་གྱི་ཡོད་པ་ཅིག་དེ་གི་འོག་དེ་ར་ལ་ཨ་ནི་ང་སྙིང་གཤག་བཅོས་བྱེད་ཀྱི་ཡིན་ཟེར། སྙིང་ཁོ་རང་གཤག་བཅོས་བྱས་ནས་ད་ལོ་མང་པོ་ལ་ཉམས་མྱོང་དང་སློབ་སྦྱོང་ཁོ་རང་དེ་གི་ཐོག་ལ་བྱེད་ཀྱི་འདུག་ཡིན་ཟེར་སྒོ་སྟེང་དུ་སྒོ་བྱང་དུ་བྲིས། དེ་གི་འོག་དེ་ར་ཁྱེད་ཀྱིས་ངས་ཚང་མ་ཤེས་ཀྱི་ཡོད་ཟེར། ཚང་མ་བཅོས་ཐུབ་པའི་ཚང་མ་ཤེས་ཀྱི་ཡོད། ཚང་མ་ང་ཚོ་ཕུལ་རོགས་བྱེད་ཟེར་བྲིས། ཡང་དེའི་འོག་དེ་ར་ཁྱེད་ཀྱིས་ང་ནུ་མ་ཀེན་སར་གཅིག་པོ་མ་གཏོགས་གཞན་དག་དེ་ཤེས་མེད་དེ། ད་དེ་གི་ཐོག་ལ་ཏོག་ཙམ་ཏོག་ཙམ་ཞབས་ཕྱི་ཞུ་ཐུབ་ཡོད་ཟེར་བཟོ་འདྲ། ད་དེ་འདྲའི་བྱས་ནས་གང་ལྟར་མར་བམ་བྱས་ནས་ཡོད་པ་ཡིན་ན་ཟེར། ངས་ཚང་མ་ཤེས་ཡོད་ཟེར་མཁན་གྱི་སྨན་ཁང་དེ་ནང་མི་རྡོག་པོ་གཅིག་ཡོང་མཁན་རག་མ་རེད་ཟེར་གི། ནུབ་ཕྱོགས་ཀྱི་ད་མི་གི་ལྟ་སྟངས་ལ་ག་རེ་ཟེར་ན། སོ་ན་མཁན་ཅིག་ཡོང་བ་ཡིན་ན་ཡང་སོ་ཆེད་ལས་པ་ཟེར་ས་དེ་ནང་ལོགས་འགྲོ་གི་རེད། ག་རེ་ཟེར་ཡོང་དུས་ཁོ་གི་ན་ཚ་དེ་སོ་གཅིག་པོ་རེད་བ། སོ་བཅོས་གཅིག་པོ་རེད་བ། དེ་ཡིན་དུས་སོ་གཅིག་པོ་བཅོས་དགོས་དགོས་ན་སོ་རང་གི་ཐོག་ལ་མི་ལོ་20་ཙམ་ཆེད་ལས་བྱེད་བསྡད་མཁན་དེ་ལ་ཡིད་ཆེས་ཆེ་བ་སླེབས་རེད་བ། ཚང་མ་ཤེས་ཡོད་ཟེར་མཁན་དེ་གིས་ལོ་20་ལས་ཀ་བྱས་ཡོད་པ་ཡིན་ན་ཡང་སོ་གི་ཐོག་ལ་ད་ལོ་གཅིག་ཙམ་མ་གཏོགས་བྱེད་ལོང་རེད་ཡོད་མ་རེད། དེ་ནས་ཁོ་གི་སྙིང་དང་གློ་བ་དང་དྲན་པ་དང་དེ་ནས་ཁྲག་དང་མཁྲིས་པ་དང་ཚང་མ་གི་ཐོག་ལ་ཁོ་སྦྱང་དགོས་ཀྱི་རེད་བ། དེ་ཡིན་ཙང་དེ་ཁོ་སོ་གཅིག་པོ་ཐོག་ལ་ལོ་ཁ་གཅིག་ཙམ་མ་གཏོགས་སྦྱང་ལོང་བྱུང་མེད་པ་ཡིན་ཙང་གཅིག་དེ་གི་ལོ་20་30་སྦྱང་རྒྱུ་ཡིན་ཙང་སོ་སོ་ལ་བཅོས་ཡ་དེ་ནི་སོ་མ་གཏོགས་བཅོས་དགོས་མེད་པ་ཡིན་ཙང་ཨ་ནི་ཁོ་ཉམས་མྱོང་ཆེ་ཡ་དེ་སུ་འགྲོ་གི་རེད། དེ་ག་ནང་བཞིན་སྙིང་ཡིན་ན་སྙིང་དེ་སུ་འགྲོ་གི་རེད། གློ་བ་ཡིན་ན་གློ་བ་གི་ཁྲག་མཁྲིས་པ་ག་རེ་ཡིན་ན་སོ་སོའི་ཆེད་ལས་སུ་འགྲོ་དུས་ངས་ཚང་མ་ཤེས་ཀྱི་ཡོད་ཟེར་མཁན་དེ་ཨ་ནི་རྟོགས་པ་ལྷག་འགྲོ་གི་རེད་ཟེར། འོ་དེ་འདྲའི་གི་ཆ་ནས་ད་སོ་སོ་གི་དཔལ་འབྱོར་གྱི་ཁེ་ཕན་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་དེ་ག་རེད། ད་ཕ་རོལ་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་སོ་སོ་གི་སྦྱང་རྒྱག་པ་དེ་མཐར་ཕྱིན་པ་དེ་ཆེད་ལས་བྱས་ན་ཨ་ནི་ཕ་ག་དེ་ཁོ་ཕན་ཐོགས་རྒྱུ། སྔོན་མ་ང་ལ་ནང་ཆོས་སྦྱང་ཡ་ལ་དེ་འདྲའི་གི་ཐོག་ལ་ཆེད་ལས་ཀྱི་ཐོག་ལ་སློབ་སྟོན་བྱེད་མཁན་གྱི་མཁས་པ་ཅིག་སུ་འགྲོ་ཡིན་པ། ད་ཁོ་ཚོ་གི་རིགས་གཅིག་རྐང་འཛིན་བྱེད་ཡ་དེ་འདྲའི་དང་སློབ་སྦྱོང་བྱེད་ཡ་ལ་སློབ་སྟོན་བྱེད་མཁན་དེ་འདྲ་ཡོད་རེད། ནུབ་ཕྱོགས་པ་ལ་ཡིན་ན། དེ་ན་དེ་འདྲ་ཅིག་ཁྲིད་འགྲོ་ནས་ང་ཚོ་ནང་ཆོས་སྦྱང་གི་ཡོད་རེད། ད་དེ་ག་འདྲས་སེ་སྦྱང་དགོས་པ་རེད་ཟེར་ལབ་དུས། རིགས་གཅིག་རྐང་འཛིན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཟེར། ནང་ཆོས་ཁོ་རང་རིགས་གཅིག་རྐང་འཛིན་འདྲ་བོ་རེད་ཟེར། ད་མི་ཚེ་ཁོ་རང་ནང་ཆོས་གཅིག་པོ་སྦྱང་བསྡད་ཀྱི་ཡོད་རེད། གཞན་དག་གས་སྦྱང་གི་ཡོད་མ་རེད། ཆབ་སྲིད་དཔལ་འབྱོར་ཟེར་བའི་བཟོ་འདྲ་དམག་དོན་རིག་པ་དང་དེ་འདྲ་གས་སྦྱང་གི་ཡོད་མ་རེད། དེ་ནང་ཆོས་ཁོ་རང་སྦྱང་བསྡད་ཡ་དེ་རིགས་གཅིག་རྐང་འཛིན་རེད་བ་ཟེར་རེད། ད་དེ་ད་ཆེ་དྲགས། དེ་རིགས་གཅིག་རྐང་འཛིན་ལབ་ན་ད་དེ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར། ནང་ཆོས་ཟེར་ཡ་དེ་རྒྱ་ཆེན་པོ་ཞིག་རེད། དེ་མི་ཚེ་གཅིག་ལ་ག་འདྲ་ཞིག་ཤེས་ཡ་ཡོད་རེད། དེ་ནང་ལོགས་ནས་རིགས་གཅིག་རྐང་འཛིན་བྱེད་དགོས་རེད་ཟེར་གོ། འོ་ན་ད་ནང་ཆོས་ནང་ལོགས་ལ་སྡེ་ཚན་འདྲ་མང་པོ་ཞེ་དྲག་ཡོད་རེད། ད་བདེན་པ་བཞི་ཁ་ལ་མི་བལྟས་ཚེ་རིགས་གཅིག་རྐང་འཛིན་འདྲ་བྱས་ན་ཟེར་བ་དེ་ཆེ་དྲགས་རེད་ཟེར། དེ་སོ་སོས་མ་ཤེས་ན་མི་ལ་ཕར་ཕན་ཐོགས་ཡ་དེ་ཡོད་མ་རེད་བ་ཟེར། འོ་ན་སྡུག་བསྔལ་བདེན་པ་ཟེར། ད་བདེན་པ་བཞི་ནང་ལོགས་ནས་བཞི་ཁ་ཡོང་གི་མེད་ན་སྡུག་བསྔལ་བདེན་པ་ལ་ཡིན་པ། འོ་དེ་ཆེ་དྲགས་ཟེར། ད་ཁོ་ག་ལབ་ཡོད་རེད་ཟེར་ན། ཁྱོད་རང་གི་མི་རྟག་པ་གཅིག་པོ་སྦྱངས་ཟེར། དེ་མི་རྟག་པ་ཟེར་ཡ་དེ་ཞེ་པོ་སྦྱངས་ཡོད་རེད་ཟེར། དངོས་གནས་གཞུང་ག་རེ་ནས་ག་རེ་བཤད་ཡོད་མེད། བཤད་སྟངས་ག་འདྲ་ཡོད་མེད། ཨ་ནི་སོ་སོ་གི་ཉམས་ལེན་བྱས་ནས་དངོས་གནས་མྱོང་བ་འདྲ་ག་འདྲ་ཐོན་གི་ཡོད་མེད་བལྟས་ནས། ད་ཁྱོད་རང་མི་རྟག་པ་གཅིག་པོ་གི་སྦྱང་གི་འདུག་ཟེར། དེ་ནས་གཞུག་མ་མི་རྟག་པ་ཤེས་དགོས་མཁན་དེ་མང་པོ་ཞིག་ཡོད་རེད་ཟེར། ནུབ་ཕྱོགས་ལ། སློབ་གྲྭ་ཁག་ཡིན་ན་རེད། མི་སྒེར་ཡིན་ན་རེད། ཆོས་ཚོགས་ཡིན་ན་རེད། མི་རྟག་པའི་གོ་བ་དེ་ཧ་གོ་དགོས་ཡ་དང་། མི་རྟག་པའི་ཐོག་ལ་ཞིབ་འཇུག་བྱེད་མཁན་དང་། དེ་གོ་འདོད་ཡོད་མཁན་ཤེས་འདོད་ཡོད་མཁན་མི་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཁྱོད་རང་གིས་མི་ལོ་30་40་བྱས་ནས་མི་རྟག་པ་རང་གི་ཐོག་ལ་རིགས་ཀྱི་རྐང་འཛིན་བྱས་པ་རེད་ཟེར་ཡ་དང་། ལྷག་པར་དེ་གི་ཐོག་ནས་དེབ་དེ་འདྲ་ཨ་ནི་ཞིབ་འཇུག་བྱས་པའི་གི་དེབ། སོ་སོ་མྱོང་བ་གི་ག་འདྲ་ཆགས་ཡོད་མེད་ཀྱི་དེབ་དེ་འདྲ་བཏོན་ནས་ཁྱབ་བསྒྲགས་བྱས་པ་ཡིན་ན། ཨ་ནི་ཁྱོད་རང་ཉིན་རྟག་པར་རེ་ཞིག་ཕར་གདན་འདྲེན་ཞུ། ཚུར་གདན་འདྲེན་ཞུ། ཨ་མི་རི་ཀ་ཁོ་རང་ལ་གཙུག་ལག་སློབ་གྲྭ་ཆེན་པོ་སྟོང་ཕྲག་མང་པོ་ཡོད་རེད་ཟེར། ཨ་ནི་ཁྱོད་རང་ཡར་མར་དུས་ཚོད་ཀྱི་བི་ཟི་ཆགས་ཀྱི་རེད་ཟེར། ད་ཁོ་རང་ཚོ་སྐད་ཆ་རེད་བ། ང་ཚོ་མི་རྟག་པ་བཤད་ག་གཅིག་ཡོང་རོགས་གྱིས། ཁོ་ཚོ་མི་རྟག་པ་བཤད་ག་གཅིག་ཡོང་རོགས་གྱིས་ཟེར། ད་གླ་ཆ་སྤྲད་ནས་དེ་བྱེད་ཀྱི་རེད་ཟེར། ངས་ནང་ཆོས་ཚང་མ་ཤེས་དགོས་ཟེར་ན་སུ་གཅིག་གིས་ཁྱོད་རང་སྐད་བཏང་མ་རེད་ཟེར། ཚང་མ་ག་ལེར་ཤེས་ཐུབ་ཀྱི་རེད་ཟེར། ད་ཁོ་གིས་ང་ལ་བསླབ་བྱ་འདྲ་བ་དེ་རྒྱབ་ཡོད་རེད། ད་ཁོ་རང་གི་དམིགས་ཡུལ་དེ་ང་ཚོ་དེ་བཤད་ནས་འགྲོ་ནས་དཔེ་ཆ་འདྲ་ཅིག་རག་ཡག་གི་དེ་ད་ཁོ་རང་གི་ནུབ་ཕྱོགས་པའི་ལྟ་སྟངས་ཅིག་རེད་བ། ང་ཚོ་དམིགས་ཡུལ་དེ་ཁ་ཁ་རེད་དེ། ད་ཁོ་རང་ཚོ་ངོས་འཛིན་དེ་འདྲ་ཅིག་ཡོད་དེ། ད་ལྟ་ནུབ་ཕྱོགས་ལ་དེང་སང་གི་སྤྱི་ཚོགས་ནང་ལ། དེ་ཡིན་དུས་ད་སོ་སོ་གི་སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་དགོས་ན་རིགས་ཀྱི་རྐང་འཛིན་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཅོག་ཙེ་བཟོ་མཁན་ཡིན་ན་ཅོག་ཙེ་ཁོ་སྤུས་དག་ཅིག་བཟོ་ཐུབ་པ་ཡིན་ན། དེ་གི་སྤུས་ཚད་ཀྱི་སྐད་གྲགས་ཤོར་བ་ཡིན་ན། ད་ཅོག་ཙེ་དེ་ག་ཚད་བཟོ་བཟོ་ག་ཚད་ཡིན་ན་གྲབས་ནས་རྒྱལ་སྤྱི་གི་ཁྲོམ་ར་ནང་འགྲོ་གི་རེད་བ། རྡོ་བཟོ་ཡ། ཤིང་བཟོ་ཡ། ལྕགས་འགའ་ཡ། ད་བཟོ་གི་རིགས་ཚང་མ་མི་གཅིག་གིས་སྦྱངས་བསྡད་པ་ཡིན་ན། ཨ་ནི་སོ་སོ་ནང་ལ་བཞག་དུས་ནི་གཅིག་ད་ཡར་ལོ་ཙི་ལོ་ཙི་མེར་བཏིང་ནས་ངོ་ཚ་དགོས་རྐྱང་རྐྱང་མ་གཏོགས་མ་བྱུང་བ་ཡིན་ན། དེ་གི་སོ་སོ་གི་དཔལ་འབྱོར་དང་ཚོང་གི་ཐོག་ལ་གནོད་ན་མ་གཏོགས་ཕན་ཟེར་གི་ཡོང་གི་ཡོད་མ་རེད་བ། ཨ་ནི་གཅིག་གི་ཅོག་ཙེ་ཟེར་དེ་ད་འཛམ་བུ་གླིང་སྐད་གྲགས་ཡོད་པ་བཟོ་དེ་ག་རང་། ཡང་གཞན་པ་གཅིག་གི་གྲི་ལ་སོགས་པ་གྲི་སྤུས་དག་དང་། གཞན་པ་གཅིག་གི་ལྷ། གཞན་པ་གཅིག་གི་རྡོ་རྗེ། གཞན་པ་གཅིག་གི་དྲིལ་བུ། ད་གང་ལྟར་ང་ཚོ་བོད་ནས་ཞེ་པོ་ཅིག་བཟོ་གི་ཡོད་རེད། དེ་རང་ཆེད་ལས་བྱས་ནས་དེ་བྱས་བསྡད་པ་ཡིན་ན་སྤྱི་ཚོགས་ཁོ་རང་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད། ཚང་མ་ཤེས་ཀྱི་ཡོད་བསྡད་པ་ཅིག་དེ་གི་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད། སོ་སོ་སྒེར་གྱི་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་ཁྲོམ་ར་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ཡང་ཞེ་པོ་ཁེ་བཟང་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་རིག་གནས་ཀྱི་གནས་བབ་འདི་ཤེས་ཡོང་། ཤེས་ཡོན་གྱི་གནས་བབ་འདི་ཤེས་ཡོང་དུས་ཨ་ནི་རིགས་ཀྱི་རྐང་འཛིན་ཟེར་ཡ་དེ་ད་གལ་ཆེན་པོ་དང་གནད་འགག་ཆེན་པོ་ཆགས་ཡོད་ས་རེད། ད་དེ་འདྲའི་ཅིག་ཞུ་བའི་ཐོག་ནས་ཨ་ནི་ངས་ད་ར་ལ་མཚམས་བཞག་བཞག་གི་ཡིན། དེ་ནས་དྲི་བ་འདྲ་ཡོད་ན་གནང་རོགས་གྱིས། ངས་དགོང་དག་ཚུན་ཆོད་འདི་ནས་ཀྱི་དགོང་དག་ཚུན་ཆོད་ལ་ལན་ཕུལ་ཐུབ་ཡ་ཅིག་ཡིན།